ཐོག་མ་དེ་ལ་ཡ་ང་ཚོ་ས་སྐྱ་གཞིས་ཆགས་ཨ་ནི་སྤུ་རུ་བ་ལའི་རྩེད་མོའི་ཚོགས་ཆུང་ངོས་ནས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་དང་འབྲེལ་བྱས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལོ་བོད་རྒྱལ་ལོ་2151 ཨ་ནི་རབ་གནས་ཤིང་འབྲུག་ལོ་འདིའི་ནང་ལ་ཡ་ཨ་ནི་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཨ་ནི་བོད་ལུགས་ཀྱི་འདུག་དགུང་གྲངས་80་ཕེབས་ཀྱི་ཡོད་སོང་ཙང་ཨ་ནི་ཁོང་གི་ཨ་ནི་བཀའ་དྲིན་རྗེས་དྲན་དང་ཨ་ནི་ད་ག་ནང་བཞིན་ང་ཚོ་གཞོན་སྐྱེས་རྣམས་ལ་ཡ་ཨ་ནི་ཕར་ཕན་ཚུན་མཐུན་སྒྲིལ་དང་ད་ག་ནང་བཞིན་ཨ་ནི་རྩེད་འགྲན་འདི་བརྒྱུད་བྱས་ཨ་ནི་སོ་སོ་འཕྲོད་བསྟེན་ལ་ཡ་ཨ་ནི་དོ་དབྱིངས་རྒྱུན་འཇགས་ཡོང་ཡ་དང་འབྲེལ་བྱས་ཨ་ནི་ང་ཚོ་ཕྱི་ཟླ་3་པའི་ཚེས་21་ཉིན་མོ་ལ་ཨ་ནི་སྐུ་ཡི་གྱ་སྟོན་གྱི་རྐང་སྤོལ་རྩེད་འགྲན་དུ་དངོས་སུ་དུ་དབུ་འཛུགས་ཞུ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ས་སྐྱ་གཞིས་ཆགས་སྤུ་རུ་བ་ལའི་རྩེད་མོའི་ཚོགས་ཆུང་ངོས་ནས་ཨ་ནི་ད་ལྟ་དེ་ང་ཚོ་མ་དགོན་བཤད་གྲྭ་ཐུབ་བསྟན་རྣམ་རྒྱལ་གླིང་ནས་དུ་ཐོན་གནང་པའི་ཨ་ནི་མཁན་པོ་བསོད་ནམས་དོན་གྲུབ་ལགས་ཡ་ཨ་ནི་འབོད་སྐུལ་ཨང་ཀི་དང་པོའི་གི་བྱ་དགའ་འདུག་ཨ་ནི་འབོད་སྐུལ་འདུག་ཞུ་བ་ནང་བཞིན་གྱི་ཨ་ནི་མཁན་པོ་བསོད་ནམས་དོན་གྲུབ་ལགས་ཀྱིས་ཨ་ནི་བྱ་དགའ་འདུག་ཨ་ནི་གསོལ་རས་གནང་ཡ་གི་ཨ་ནི་ཞལ་བཞེས་གནང་སོང་། ཨང་ཀི་དང་པོའི་གི་བྱ་དགའ་དེ་ལ་ཡ་སྒོར་མོ་50000་འདུག་ཆགས་བསྡད་ཡོད། ཨ་ནི་50000་འདི་ཨ་ནི་བྱ་དགའ་འདུག་གནང་ཡ་གི་འདུག་ཞལ་བཞེས་གནང་སོང་། དེ་ལ་ཡང་ང་ཚོ་ས་གཞི་སྤུ་རུ་བ་ལའི་རྩེད་མོའི་ཚོགས་ཆུང་ངོས་ནས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་ད་ལོའི་ཕྱི་ཟླ་3་པའི་གི་ཚེས་21་གི་ཨ་ནི་རྐང་སྤོལ་རྩེད་འགྲན་འདིའི་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་མཁན་ཨ་ནི་ད་ལྟ་ཐོ་འགོད་གོ་རིམ་གཞིར་བཟུང་ཞུས་པ་ཡིན་ན་ང་ཚོ་ས་སྐྱ་སྤུ་རུ་བ་ལའི་རྩེད་མོའི་རུ་ཁག་ཨ་ནི་ད་ག་ནང་བཞིན་ཤིམ་ལ་རྐང་སྤོལ་རུ་ཁག་ཨ་ནི་ཁམས་ཀ་ཐོག་རྐང་སྤོལ་རུ་ཁག་ད་ག་ནང་བཞིན་བདེ་སྐྱིད་གླིང་རྐང་སྤོལ་རུ་ཁག་ཨ་ནི་ད་ག་ནང་བཞིན་དེ་དོན་གྲུབ་གླིང་རྐང་སྤོལ་རུ་ཁག་ཨ་ནི་ད་ག་ནང་བཞིན་དོན་གྲུབ་གླིང་ཨ་ནི་བཀའ་བརྒྱུད་དགོན་པའི་གི་ཨ་ནི་རྐང་སྤོལ་རུ་ཁག་བྱས་བྱས་ཨ་ནི་རུ་ཁག་འདུག་དྲུག་འདུག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་ཚོ་ས་གཞི་སྤུ་རུ་བ་ལའི་གི་ཨ་ནི་རྐང་སྤོལ་རྩེད་སྟངས་དེ་སྤྱིར་བཏང་ཁོད་སྙོམས་ཡོད་རེད། ད་དེ་ཁོད་སྙོམས་དེ་འདུག་ཨ་ནི་ཡག་པོ་ཡོང་ཡ་ཆེད་དུ་ཨ་ནི་ང་ཚོ་ད་ལོ་ད་དེ་ལམ་ཁ་བཟོ་མཁན་གྱི་ད་བུལ་ཌོ་ཛར་ཞུ་དགོས་ར། བུལ་ཌོ་ཛར་འདི་ཨ་ནི་ང་ཚོ་ཆུ་ཚོད་3་དང་ཕྱེད་ཀ་ཞིག་ཡར་མ་གཏོགས་རྩེད་སྟངས་འདི་ལ་བཏང་བྱས་ཨ་ནི་ང་ཚོ་ད་ཁོད་སྙོམས་ཡག་པོ་ཅིག་ཏུ་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་དང་། ད་ང་ཚོ་རྩེད་འགྲན་མཐའ་མའི་སྐབས་སུ་ལ་ཡ་ད་ང་ཚོ་ཅིག་ག་ཚོད་རེད་བྱ་དགའ་འདུག་ད་རྩེད་འགྲན་མཐའ་མ་དེ་ད་དུས་ཚོད་འདི་རིང་པོ་ཆགས་ཀྱི་ཡོད་སོང་ཙང་། བྱ་དགའ་གསོལ་རས་འདུག་གནང་བའི་སྐབས་སུ་ལ་ཡང་ཨ་ནི་དགོང་དག་ཡང་གློག་གི་མཐུན་རྐྱེན་དེ་ང་ཚོ་འདུག་དེ་ལ་དཀའ་ངལ་ཡོད་སོང་ཙང་ཨ་ནི་གློག་གི་འདུག་ཨ་ནི་ཅིག་མཐུན་རྐྱེན་འདུག་ཞུ་ཡས་རེད། ད་ག་ནང་བཞིན་ག་ཚོད་སྐུ་མགྲོན་བཞུགས་ས་ལ་ནང་ལོགས་ལ་ཡང་ཅིག་གློག་བསྒར་ཡ་དེ་འདྲ་མཚོན་པའི་གི་ཨ་ནི་ང་ཚོ་ད་ལྟ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ཟེར་ནས་རྣམ་པ་ཚང་མ་ལ་ཞུ་ཡ་ཡིན། ཨ་ནི་རྩེད་འགྲན་འདིའི་ཐོག་ལ་ཡང་ད་ལྟ་འདུག་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་ད་ལྟ་དེ་རྗེས་མའི་གི་ཨ་ནི་བརྙན་ཐུང་ནང་ལ་ཨ་ནི་མཚན་གཞུང་དང་བཅས་པ་ཅིག་ཨ་ནི་རྣམ་པ་ཚང་མ་ལ་ཡང་ཨ་ནི་འབུལ་ལམ་ཞུ་གི་ཡིན་ཟེར་ནས་ཨ་ནི་ཞུ་ཡ་དང་། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡང་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཕོ་བྲང་